གཅུང་པོ་དོན་ཡོད་དོན་གྲུབ། ཤེས་རིག་ལས་ཁུངས་ནས་པར་སྐྲུན་ཞུས། སྔར་རྒྱ་གར་གྱི་ཡུལ་གྲུ་ཆེན་པོ་ཟངས་གླིང་ཞེས་པ་ན་མངའ་ཐང་ལོངས་སྤྱོད་ཆེ་བ། རྒྱལ་ཁྲིམས་བཙན་ཞིང་འབངས་མི་སེར་བདེ་བ། ཆོས་ལ་དགའ་ཞིང་གཏོང་ཕོད་ཆེ་བའི་ཆོས་ཀྱི་རྒྱལ་པོ་སྟོབས་ཀྱི་ལྷ་ཞེས་པ་དང་། དཀོན་མཆོག་ལ་མཆོད་ཅིང་དད་གུས་ཆེ་བ། སྙིང་རྗེ་ཆེ་ཞིང་ཆོས་ལ་བརྩོན་པའི་བཙུན་མོ་ཀུན་བཟང་མ་ཞེས་པ་གཉིས་ཡོད། ཁོང་གཉིས་ལ་ལོ་མང་པོའི་རིང་སྲས་གཅིག་ཀྱང་མ་བྱུང་བས་བློན་འབངས་ཚང་མས་རྒྱལ་པོའི་རིགས་རྒྱུད་ཆད་ཡོང་བསམ་པའི་སེམས་ཁྲལ་བྱས། རྒྱལ་སྲིད་སྐྱོང་བར་རྒྱལ་སྲས་ཤིག་ལོས་དགོས། དེའི་ཚེ་ཡུལ་དེར་མོ་བྱ་རྩིས་གསུམ་ལ་ཤིན་ཏུ་མཁས་པའི་མོ་མ་ཀ་ནི་ཏ་ཞེས་པ་དེ་རྒྱལ་པོའི་ཕོ་བྲང་དུ་བོས། མོ་མས་རྒྱལ་པོ་ལ་འདི་ལྟར་ཞུས། རྒྱ་མཚོའི་ཕ་རོལ་གྱི་ཀོ་ཤ་ཞེས་པའི་གླིང་དུ་ཕྱིན་ཏེ་དཀོན་མཆོག་ལ་གསོལ་བ་བཏབ་པ་དང་ལྷ་ཀླུ་ལ་འཕྲིན་ལས་བཅོལ་ན་གང་མྱུར་སྲས་ཤིག་འཁྲུངས་ངེས། དེ་ལྟར་རྒྱལ་པོ་འཁོར་བཅས་རྒྱ་མཚོ་བརྒལ་ཏེ་ལྷ་ཀླུ་གནས་པའི་ཀོ་ཤའི་ཡུལ་དུ་ཕེབས། དེར་ཉིན་བདུན་གྱི་བར་དུ་དཀོན་མཆོག་ལ་གསོལ་བ་བཏབ་པ་དང་མཁའ་འགྲོ་ཆོས་སྐྱོང་དང་ལྷ་ཀླུ་གཞི་བདག་རྣམས་ལ་མཆོད་གཏོར་རྒྱ་ཆེན་པོ་གནང་། རྒྱལ་སྲིད་འཛིན་པའི་སྲས་ཤིག་འཁྲུངས་པར་ཤོག། དེ་ནས་ཟླ་ཤས་རྗེས། བཙུན་མོ་ཀུན་བཟང་མ་ལ་སྲས་ཤིག་འཁྲུངས་པ་དང་མཚན་ལ་དོན་གྲུབ་ཅེས་གསོལ། རྒྱལ་སྲས་དེ་ལོ་5་ལོན་སྐབས་ཡུམ་ཀུན་བཟང་མ་སྙུང་གཞི་དྲག་པོ་ཕོག་ནས་གྲོངས། ཨོཾ་མ་ཎི་པདྨེ་ཧཱུྃ། མི་ལུས་བཟང་པོ་ཐོབ་པར་ཤོག། བློན་པོ་རྣམས་ཀྱིས་ཟླ་བ་མང་པོའི་རིང་བཙལ་ཀྱང་མཚན་དང་ལྡན་པའི་བཙུན་མོ་ཞིག་མ་རྙེད། བཙུན་མོ་ཞིག་མི་རག་པ་དེ་འདྲ་གང་ཡིན་ནམ། དེ་ནས་ལོ་གཅིག་ཙམ་ཕྱིན་རྗེས་བློན་འབངས་རྣམས་ཀྱིས་གྲོས་བསྡུར་བྱས། རྒྱལ་པོ་སྐུ་ན་གཞོན་པས་བཙུན་མོ་ཞིག་བསུ་དགོས་ངེས་རེད། དེའི་ཚེ་ལུང་པའི་ནང་མཆོད་སྟོན་གྱི་ལྟད་མོ་ཞིག་ཚུགས་པ་དང་སྐབས་དེར་རྒྱལ་པོའི་ཐུགས་སེམས་པདྨ་ཅན་ལ་ཤོར། རྒྱལ་པོས་ནང་བློན་ཟླ་རི་ལ་གསང་བའི་སྒོ་ནས་བཀའ་བཏང་། བུ་མོ་དེ་ཚོའི་ཁྲོད་བཙུན་མོར་འོས་པ་ཞིག་འདུག་པས་ཁྱེད་ཀྱིས་གསང་བའི་སྒོ་ནས་རྩད་གཅོད་གྱིས། བུ་མོ་པདྨ་ཅན་རྒྱལ་པོའི་ཁབ་ཏུ་བཞེས་པ་ན་ཆབ་འབངས་ཚང་མས་འོས་མིན་གྱི་བཙུན་མོ་ཞེས་ལྐོག་ལབ་བརྒྱབ། ངོ་ཚ་རྒྱུ་མེད་པ་རང་རེད། འོས་མིན་གྱི་བཙུན་མོ་དེ་ཕ་གི་རེད། དེ་ནས་བཙུན་མོ་དེར་སྲས་ཤིག་འཁྲུངས་པ་དང་བྲམ་ཟེ་བྷ་དྲ་ལ་བསྟེན་པས་མཚན་ལ་དོན་ཡོད་ཅེས་གསོལ། སྲས་དེ་ཕ་མའི་འགྲམ་དུ་མི་སྡོད་པར་ཉིན་མཚན་ཀུན་ཏུ་གཅེན་པོ་དོན་གྲུབ་སར་སྡོད་ཅིང་བཟའ་བཏུང་གང་ཡིན་རུང་མཉམ་དུ་ཟ་བ་དང་དགོང་མོའང་ཉལ་ཁྲི་གཅིག་གི་སྟེང་དུ་ཉལ་བར་བྱེད། གཅེན་པོ། ཉིན་ཞིག་བཙུན་མོ་པདྨ་ཅན་ཕོ་བྲང་གི་རྩེ་མོ་ནས་གཟིགས་པའི་སྐབས་བུད་མེད་མང་པོ་ཞིག་གིས་ཐག་འཐག་པ་དང་བལ་འཁེལ་ཞིང་སྐད་ཆ་སྣ་ཚོགས་ཤོད་པ་ཐོས། དོན་གྲུབ་ཀྱིས་རྒྱལ་སྲིད་འཛིན་དགོས་ཀྱི་རེད། རྒྱལ་སྲས་དོན་གྲུབ་ལོ་ཆེ་བ་དང་ཡུམ་ཡང་རྒྱལ་པོའི་སྲས་མོ་ཡིན་སྟབས། རྒྱལ་ས་འཛིན་འོས་པ་རེད། དོན་ཡོད་ལོ་ཆུང་བ་དང་ཡུམ་ཡང་ཕལ་པོའི་བུ་མོ་ཡིན་པས་རྒྱལ་སར་ག་ལ་འོས། ག་ནས་བལྟས་ཀྱང་རྒྱལ་ས་དོན་གྲུབ་ཀྱིས་འཛིན་པར་འདུག་པས་ངའི་བུ་ལ་རྒྱལ་ས་མི་ཐོབ་པ་ཐག་ཆོད། བྱས་ན་དོན་གྲུབ་ངེས་པར་དུ་མེད་པ་བཟོ་དགོས་འདུག། བཙུན་མོས་རང་གི་བུ་ལ་རྒྱལ་ས་ཐོབ་ཆེད་ན་རྫུན་བཏབ། ཨ་ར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 ། རྒྱལ་པོས་བཙུན་མོ་སྔ་མ་དེ་གྲོངས་པའི་སྟབས་ཀྱིས་མོ་མ་གདན་དྲངས། མགྱོགས་པོ་མོ་མ་གདན་དྲངས་ཤོག། རྒྱལ་པོ་རིན་པོ་ཆེ། བཙུན་མོ་རང་ལ་བཀའ་འདྲི་ཞུས་ན་མི་ལེགས་སམ། རྒྱལ་པོས་བཙུན་མོ་ལ་དྲིས་པ་ན། ང་ལ་ཕན་པའི་ཐབས་མཛད་དགོངས་ན། སྟེང་གི་དྲུང་དུ་དབུ་མནའ་བཞེས་དང་། ཁྱེད་ཀྱིས་ག་རེ་གསུངས་ན་ངས་སྒྲུབ་ཆོག། རྒྱལ་པོས་དེ་ལྟར་སྟེང་གི་དྲུང་དུ་དབུ་མནའ་བཞེས། ངའི་ནད་ལ་ཕན་པའི་ཐབས་ནི། རྒྱལ་པོ་དོན་གྲུབ་བཀྲོངས་པའི་སྙིང་གིས་ཕན་པ་འདུག། དེ་མིན་ན་གཅན་གཟན་ལྷ་འདྲེའི་ཡུལ་ཀོ་ཤའི་གནས་སུ་བརྫངས་ན་ཕན། རྒྱལ་པོ་དོན་གྲུབ་ནི་དཀོན་མཆོག་གི་ཐུགས་རྗེའི་སྦྱིན་པའི་སྲས་ཡིན་པས། གསོད་པར་བརྩམས་ན་ག་ལ་འགྲིག། དེ་ལས་ཀོ་ཤའི་ཡུལ་དུ་བརྫངས་ཆོག། རྒྱལ་པོས་བློན་པོ་རྣམས་ལ་རྒྱལ་སྲས་དོན་གྲུབ་ཀོ་ཤའི་གནས་སུ་བརྫང་དགོས་པའི་བཀའ་བཏང་། རྒྱལ་པོ་དོན་གྲུབ་ནི་བདུད་ཀྱི་སྤྲུལ་པ་ཡིན་འདུག་པ་དང་། བཙུན་མོའི་སྲོག་ལའང་ཉེན་ཁ་ཆེ་བས་ཀོ་ཤའི་གནས་སུ་བརྫངས་ཤིག། བློན་པོ་གཞན་ཞིག་གིས། རྒྱལ་པོ་རིན་པོ་ཆེ། དགོངས་པ་བསྐྱར་དུ་བཞེས་རོགས། ཀོ་ཤའི་ཡུལ་དུ་གཅན་གཟན་གྱི་འཇིགས་པ་ཆེ་བས་ལྷ་སྲས་ཕྱོགས་དེར་བཏང་ན་མི་འོས། གལ་ཏེ་ཁྱེད་ཚོས་བཙུན་མོའི་སྲོག་སྐྱོབ་ནུས་ན། ཁྱེད་ཚོས་བཤད་པ་ཇི་བཞིན་བྱེད་ཆོག། དེ་ནས་བློན་པོ་འགའ་ཞིག་རྒྱལ་སྲས་དོན་གྲུབ་སར་ཕྱིན་ཏེ། རྒྱལ་པོས་ཁྱེད་རང་ཀོ་ཤའི་གནས་སུ་བརྫང་བ་འདུག། སྤྱང་གྲུང་གནང་རོགས། རྒྱལ་སྲས་དོན་གྲུབ་ཀྱི་ཐུགས་ལ་ཡུམ་ཆེན་ཀུན་བཟང་མས་བརྩེ་བས་བསྐྱངས་པ་རྣམས་དྲན། དེ་ནས་བཟུང་རྒྱལ་པོ་སྐུ་མཆེད་གཉིས་ཀྱིས་ཟན་ལྷག་བྱུང་བ་རྣམས་བསགས་ཏེ་བཞུགས། ང་ནི་ཡབ་ཡུམ་གཉིས་ཀྱི་བཀའ་བཞིན་མི་མེད་ལྷ་འདྲེའི་ཡུལ་དུ་འགྲོ་དགོས་པས་གཅུང་པོ་ཁྱེད་ཀྱིས་ཆབ་འབངས་ཀུན་ལ་བྱམས་བརྩེས་སྐྱོངས་ཤིག། དེ་མ་ཐག་རྒྱལ་པོ་འདོད་ཡོན་གྱིས་ཞུ་བ་འཐེན་ཏེ། ཨ་ཇོ། ཁྱེད་གང་དུ་ཕེབས་ཀྱང་ང་ཡང་ཁྲིད་པར་ཞུ། འུ་ཅག་སྤུན་གཉིས་ཤི་གསོན་ཅི་བྱུང་ཡང་མཉམ་དུ་འགྲོ། ནུ་བོ་དང་ཁ་བྲལ་ཐབས་ནི་མི་འདུག། གལ་ཏེ་ངེད་གཉིས་ཀར་ཕྱིན་ན་ཡབ་ཡུམ་ཐུགས་ཁྲལ་ལངས་ངེས་པ་མ་ཟད་རྒྱལ་རྒྱུད་ཀྱང་ཆད་པ་འདུག། དེ་ལས་ཁུ་སིམ་མེར་ཕྱིན་ན་བཟང་། ཨ་ཇོ་འགྲོ་བར་བརྩམས་པ་ནུ་བོས་ཤེས་ནས། ཨ་ཇོ་ང་ཡང་ཁྱེར་རོགས། རྒྱལ་སྲས་དོན་གྲུབ་ནམ་ཕྱེད་ཙམ་ལ་ཧར་གྱིས་བཞེངས་ནས་ཕེབས། ཅི་བྱས་ཀྱང་ང་ནི་འགྲོ་དགོས། ང་གཅིག་པུ་བཞག་ན་སྙིང་མི་རྗེའམ། རྒྱལ་སྲས་དོན་གྲུབ་སེམས་ཀྱིས་མི་བཟོད་པར་མཐར་གཅུང་པོ་མཉམ་དུ་ཁྲིད་ཕྱིན། དེའི་ཚེ་ཆོས་བློན་རབ་བརྟན་དང་ག་ཡ་དྷ་ར་གཉིས་ཀྱིས་ཁོང་གཉིས་ལ་གསང་བའི་སྒོ་ནས་ཆིབས་རྟ་རེ་རེ་དང་གླང་པོ་ཆེ་རྒྱབ་ཁལ་དང་བཅས་པ་ཕུལ་ནས་ཟླ་ཕྱེད་བར་དུ་ཕེབས་སྐྱེལ་ཞུས་ཏེ་ཕྱིར་ལོག། དེ་ནས་མི་གྲོང་སོགས་མེད་པའི་བྱེ་མའི་ཐང་ཆེན་པོ་ཞིག་ལ་སླེབས། དེའི་ཚེ་རྒྱལ་སྲས་དོན་གྲུབ་ཀོ་ཤའི་ཡུལ་དུ་སྤུག་པའི་གྲ་སྒྲིག་ཟིན། རྒྱལ་པོ་རིན་པོ་ཆེ། རྒྱལ་སྲས་སྐུ་མཆེད་གཉིས་མཐོང་སར་མི་འདུག། ཨ། དཔེ་སྲིད་དོ་མེད། དོན་ཡོད་ལོ་ན་ཆུང་བས་གཞན་དུ་འགྲོ་མི་ནུས། མིས་འབད་ངེས་པ་ཐག་ཆོད། མགྱོགས་པོ་འཚོལ་བར་རྒྱུགས། བློན་པོ་ཚོས་གང་སར་བཙལ་ཀྱང་མ་རྙེད་སྟབས་རྒྱལ་པོ་ཡབ་ཡུམ་གཉིས་ཀ་ཐུགས་ཁྲལ་ཆེ་བར་གྱུར་པ་དང་བཙུན་མོ་ཡང་ན་རྫུན་མ་ཡིན་པར་དངོས་གནས་སྙུང་གཞི་ཕོག། དེའི་ཚེ་རྒྱལ་སྲས་གཉིས་པོ་མི་སྐད་ཁྱི་སྐད་མི་ཐོས་པའི་བྱང་ཐང་འཇིགས་སུ་རུང་བ་ཞིག་ལ་སླེབས། ཉིན་ཤས་རྗེས་བཟའ་བཏུང་ཐམས་ཅད་རྫོགས་ནས་ཟས་སྣོད་རྐྱལ་པ་དེ་ཡང་གཏུབས་ནས་ཟས། རྐྱལ་པ་དེར་ཚྭ་མང་བས་རྒྱལ་སྲས་དོན་ཡོད་ཁ་ཧ་ཅང་སྐོམ། ཨ་ཇོ། ང་ཁ་སྐོམ་ནས་འགྲོ་ཐུབ་ཀྱི་མི་འདུག། རྒྱལ་སྲས་དོན་གྲུབ་ཀྱིས་ཕྱོགས་ཀུན་ཏུ་ཆུ་བཙལ་ཀྱང་མ་རྙེད་སྟབས་ལུས་སྟོབས་ཀྱང་ཟད་པར་གྱུར། ལམ་བར་དུ། ཨ་མྲའི་སྡོང་པོ་ཞིག་གི་སྟེང་འབྲས་བུ་ཧ་ཅང་མང་པོ་ཐོགས་ཡོད་པ་མཐོང་བས་ཐུགས་ཤིན་ཏུ་དགྱེས་ནས་ཤིང་ཏོག་མང་པོ་བཏོགས་ཏེ་ཟས་པས་ལྟོགས་སྐོམ་གཉིས་ཀ་སེལ། ཡང་དེ་ནས་མུ་མཐུད་དུ་ཕྱིན་པས་ཆུ་མེད་པའི་ས་ཞིག་ཏུ་སླེབས། གཅུང་པོ་འགྲོ་མ་ཐུབ་ཀྱང་ཨ་ཇོས་རྒྱབ་ཏུ་ཁུར་ནས་རྒྱང་རིང་པོར་ཕྱིན་ཡང་ཆུ་མ་རྙེད། དེ་ནས་རི་གླང་པོ་ཆེའི་སྣ་འདྲ་བ་ཞིག་ཏུ་སླེབས་པ་ན་གཅེན་གཅུང་གཉིས་པོ་ཁ་ཧ་ཅང་སྐོམ། གཅུང་པོ་ཁྱེད་རང་འདིར་སྒུག་སྡོད་དང་། ཨ་ཇོ་ངས་ཆུ་ཞིག་འཚོལ་བར་ཕྱིན་ཆོག། མདང་དགོང་ངའི་རྨི་ལམ་དུ་ང་རང་ཚེ་ལས་འདས་ཏེ་ཡུལ་ངན་ཞིག་ཏུ་གཅིག་པུ་ལུས་པ་དང་དྲང་སྲོང་གཉིས་ཀྱིས་བསྐྱབས་པར་རྨིས་བྱུང་། དེར་བརྟེན་ང་གཅིག་པུ་མ་བཞག་པར་ཁྲིད་རོགས་གནང་། གཅུང་པོ་བཞག་པ་ག་ལ་ཕོད། ཆུ་མེད་ན་ངེད་གཉིས་ཀ་འཆི་ངེས་པས་ཆུ་བཙལ་ནས་ལམ་སང་ལོག་ཆོག་རྒྱལ་སྲས་དོན་གྲུབ་ཐག་རིང་པོར་ཕྱིན་ཡང་ཆུ་མ་རྙེད། ཨ་ཇོས་ཕྱི་མིག་གཟིགས་པ་ན་གཅུང་པོ་བརྒྱལ་ཡོད་པ་གཟིགས། ཨ་ཇོ་ང་མགྱོགས་པོ། གཅུང་པོ། ང་འཆི་བའི་དུས་ལ་སླེབས་སོང་། ཨ་ཇོ་སྡུག་བསྔལ་མ་གནང་། ཚེ་ཕྱི་མར་མཇལ་བའི་སྨོན་ལམ་ཡོད། དེ་མ་ཐག་གཅུང་པོའི་དབུགས་ཆད་པ་དང་རྒྱལ་སྲས་དོན་གྲུབ་ཀྱིས་གཅུང་པོའི་སྐུ་གདུང་རྒྱབ་ཏུ་ཁུར། ལ་ལུང་བརྒྱད་བརྒལ་མཚམས། གཅུང་པོའི་སྐུ་གདུང་དེ་ཙན་དན་སྡོང་པོའི་གྲིབ་བསིལ་འོག་ཏུ་བཞག་ནས་ཕྱིན། དེ་ནས་ཞག་བདུན་ཕྱིན་པ་ན་ལྷ་ཡི་དབང་པོ་བརྒྱ་བྱིན་དྲང་སྲོང་ཞིག་ཏུ་སྤྲུལ་ནས་རྒྱལ་སྲས་ལ་ཤི་གསོན་གྱི་སྨན་དྲངས། ཨོཾ་ཨཱཿཧཱུྃ། ཡང་ཚངས་པས་བྲམ་ཟེ་ཞིག་ཏུ་སྤྲུལ་ནས་རྒྱལ་སྲས་ལ་ཀ་ཤི་ཀ་ཡི་དར་གྱི་ན་བཟའ་ཕུལ། བཀའ་དྲིན་ཆེའོ། སྤྲུལ་པའི་དྲང་སྲོང་གཉིས། བདག་གི་ཨ་ཇོ་གང་སོང་སྟོན་པར་ཞུ། ཁྱེད་ཀྱི་ཨ་ཇོ་ལ་ལུང་མང་པོ་བརྒལ་ཏེ་ཕྱིན་ཡང་ངེད་གཉིས་ཀྱིས་རོགས་པ་བྱས་ཆོག་རྒྱལ་སྲས་དོན་ཡོད་ཀྱིས་རི་དང་ནགས་གསེབ་ཐམས་ཅད་ཉུལ་ཡང་ཨ་ཇོ་རྩ་བ་ནས་མ་མཇལ། ཨ་ཇོ་ག་པར་བཞུགས་ཡོད། ཨ་ཇོ་འདིར་མཇལ་ན་དགའ་བ་ལ་ཨ། རྒྱལ་སྲས་དོན་གྲུབ་རི་ལུང་མང་པོ་བརྒལ་ཏེ་སྐབས་ཤིག་ལ་ངལ་གསོ་བརྒྱབ་པའི་ཚེ། སྤང་དང་ནགས་ཚལ་གྱི་མཚམས་སུ་དར་ལྕོག་ཅིག་ལྷེབ་ལྷེབ་ཏུ་གཡོ་བཞིན་པ་མཐོང་། དར་ལྕོག་ལ་བལྟས་ན་མི་ཞིག་ཡོད་པ་ཐག་ཆོད། དེ་ནས་ཡར་འཛེགས་ཏེ་ཕེབས་པ་ན་དགེ་སློང་ཞིག་བཞུགས་ཡོད་པ་མཐོང་། ཉམ་ཐག་པའི་བུ་ཁྱེད་རང་སུ་ཡིན། གནས་ཚུལ་གང་བྱུང་བ་རྣམས་ཤོད་དང་། རྒྱལ་སྲས་ཀྱིས་སྔར་གྱི་ལོ་རྒྱུས་རྣམས་ཆ་ཚང་བ་ཞུས། བུ་ཆུང་ཁྱེད་ནི་ཡི་དམ་ཆོས་སྲུང་གིས་ང་ལ་བུ་ཚབ་ཏུ་གནང་བ་ཡིན་པས་ང་ཡི་སྒྲུབ་གཡོག་བྱོས། ཉིན་རེ་བཞིན་དུ་རྒྱལ་སྲས་ཀྱིས་ཤིང་ཏོག་དང་མེ་ཤིང་འཐུས་ཏེ་བླ་མའི་སྒྲུབ་གཡོག་བྱས་ནས་བཞུགས། དེ་ནས་ཟླ་བ་གཅིག་ཙམ་སོང་ན་ཡང་། བུ། ཁྱེད་ཀྱི་སེམས་ནང་སྡུག་བསྔལ་ཞིག་འདུག་པས་མ་གསང་དྲང་པོ་ཤོད་དང་། ངའི་བརྩེ་བའི་གཅུང་པོའི་རུས་པ་དེ་ལེན་རྒྱུ་བྱུང་ན་བསམ་གྱི་འདུག་རུས་པ་གང་ན་ཡོད། ངེད་གཉིས་ལེན་པར་འགྲོ། དེར་སང་ཉིན་བླ་མ་དང་རྒྱལ་བུ་ཐོན་ཏེ་ཉིན་གཉིས་སོང་བ་ན་ཤིང་ཏོག་མང་པོ་ཡོད་པའི་ས་ཆར་ངལ་གསོ་ཞིང་བཞུགས། དེར་སྤྲ་དང་སྤྲེའུ་རྣམས་ཀྱིས་ཁོང་གཉིས་ལ་ཤིང་ཏོག་མང་པོ་ཕུལ། གཅུང་པོའི་སྐུ་གདུང་འཇོག་སར་འབྱོར་སྐབས་དེར་མི་བསྡད་པའི་ཤུལ་ཙམ་ལས་གཅུང་པོའི་རུས་པ་མཐོང་ཡུལ་དུ་མེད། གནས་དེ་རུ་བླ་མ་ཡབ་སྲས་གཉིས་བདུན་ཕྲག་གཅིག་ཙམ་བཞུགས། ཉིན་ཞིག་བླ་མའི་འགྲམ་དུ་ཡུལ་དེ་ཡི་གཞི་བདག་ཡིན་ཟེར་བའི་གནོད་སྦྱིན་འཇིགས་སུ་རུང་བ་ཞིག་སླེབས། དོན་ཡོད་ཀྱི་སྐུ་གདུང་ལ་ལྷ་ཚངས་པ་དང་བརྒྱ་བྱིན་གྱིས་སྤྲུལ་པས་ཤིང་གསོའི་སྨན་ཕུལ་བས་སླར་ཡང་དྲན་པ་གསོས་ཏེ་ཨ་ཇོ་འཚོལ་བར་ཕྱིན་སོང་། བླ་མ་དང་རྒྱལ་སྲས་གཉིས་ཕྱིར་ཕེབས་པ་དང་ཐེངས་ཤིག་རྒྱལ་སྲས་ཀྱིས་བྱིས་པ་མང་པོ་ཞིག་རྩེད་མོ་རྩེ་བཞིན་པ་མཐོང་། ཁྱེད་རང་ག་ནས་ཡོང་བ་ཡིན། འདིར་ཡོང་དོན་གང་ཡིན་ནམ། ང་སྤྲང་པོ་ཞིག་གི་ཕྲུ་གུ་ཡིན། ཟས་སྦྱིན་པ་གནང་རོགས། རྒྱལ་བུས་གང་བྱུང་བ་རྣམས་བླ་མ་ལ་ཞུས་པས། ཁྱེད་ཀྱིས་དྲང་པོ་མ་བཤད་པར་ཡག་བྱུང་། དེ་མིན་རྒྱལ་པོས་བཙན་ཁྲིད་བྱེད་ངེས། སྐབས་རེར་རྒྱལ་སྲས་ཕྲུ་གུ་དེ་ཚོའི་སར་ཕྱིན་ཏེ་རྩེད་མོ་མཉམ་དུ་རྩེ། ང་ལོ་རྟགས་འབྲུག་ཡིན་པས་སྐད་གྲགས་འབྲུག་ལྟར་ཀུན་ལ་གྲགས། དུས་དེའི་ཚེ་རྒྱལ་པོ་གོ་ཆ་ཞེས་པ་ཞིག་ཡོད་པ་དང་། ཁོང་ལ་མཛེས་ཤིང་ལྟ་ན་སྡུག་པའི་སྲས་མོ་ཞིག་ལས་རྒྱལ་བུ་སོགས་གཞན་ཅི་ཡང་མེད། རྒྱལ་པོའི་ཕོ་བྲང་དེ་ནས་ཕར་ཙམ་ན་རྒྱ་མཚོ་ཆེན་པོ་ཞིག་ཡོད། རྒྱ་མཚོ་དེར་ལོ་ལྟར་གཡུ་འབྲུག་སྔོན་པོ་ཞིག་ནམ་མཁའ་ལས་བབས་ཀྱི་ཡོད་པ་དང་། དེར་ཡུལ་མི་རྣམས་ཀྱིས་མཆོད་པ་བྱེད་ཀྱི་ཡོད། སྐབས་ཤིག་ན། འབྲུག་དེ་མཚོ་ལ་མ་བབས་པས་ཆར་ཆུ་མ་བྱུང་བ་དང་ མི་ནད་དང་ཕྱུགས་ནད་མུ་གེ་སོགས་བྱུང་བས་རྒྱལ་པོས་མོ་མ་བོས་ཏེ་ཐབས་ཅི་ཡོད་དྲིས། འབྲུག་མཚོ་ལ་མ་བབས། ཆར་ཆུ་དུས་སུ་མ་བྱུང་བ་གང་ཡིན་ནམ། དྲི་མ་དེ་འདྲའི་ངར་བ་ལ། བྱིས་པ་ལོ་18་ལོ་རྟགས་འབྲུག་ལོ་ཅན་ཞིག་མཆོད་རྫས་སུ་ཕུལ་ན་སྔར་ལྟར་བཀྲ་ཤིས་ལོ་ལེགས་ཡོང་བ་འདུག། བདུད་བློན་ཏྲི་ཤུལ། དགེ་སློང་ལེགས་པའི་བློ་གྲོས་ཀྱི་སློབ་མ་དེ་ལོ་18་ཡིན་པ་མ་ཟད་ལོ་རྟགས་ཀྱང་འབྲུག་རེད་འདུག། དེ་བདེན་པ་ཡིན་ན་ཕྲུ་གུ་དེ་ད་ལྟ་རང་ཁྲིད་ཤོག། དེ་མ་ཐག་བདུད་བློན་ཏྲི་ཤུས་གཙོས་པའི་བློན་པོ་རྣམས་བླ་མའི་དྲུང་དུ་ཕྱིན། དགེ་སློང་ཁྱེད་ལ་བུ་ཞིག་འདུག་པ་དེ་ག་པར་ཡོད། བློན་པོས་གར་སོང་བཙལ་ཀྱང་མ་རྙེད་སྟབས། བླ་མའི་བྲང་ནས་བཟུང་སྟེ་རལ་གྲི་བརྒྱབ་པར་བརྩམས་པ་ན། དྲང་པོ་མི་ཤོད་ན་ཤི་རྩིས་བྱོས། རྒྱལ་སྲས་ཐུགས་ཀྱིས་མ་བཟོད་པར་ཕྱིར་ཐོན་སླེབས། བློན་པོ་ཆེན་པོ་དེ་འདྲ་མ་གནང་རོགས། བློན་པོ་ཁོང་ཁྲོ་ཆེན་པོ་ལངས་ཏེ་བླ་མར་ཉེས་རྡུང་དྲག་པོ་བཏང་། འདི་བུ་མིན་ན་ག་རེ་རེད། བློན་པོ་རྒྱལ་པོ་གོ་ཆའི་ཕོ་བྲང་དུ་རྒྱལ་སྲས་ཉིན་བདུན་གྱི་བར་དུ་བཞུགས་པའི་རིང་རྒྱལ་པོའི་སྲས་མོ་ལྷ་གཅིག་འོད་ལྡན་རྒྱལ་སྲས་ལ་ཐུགས་སེམས་ཤོར། ཁྱེད་རང་མཇལ་བ་དང་ཡིད་སེམས་དབང་མེད་དུ་ཤོར་སོང་། ནམ་ཡང་ང་དང་ཁ་མི་བྲལ་བའི་དམ་བཅའ་འཇོག་རོགས། ངེད་གཉིས་ཚེ་སྔོན་ལས་འཕྲོ་བཟང་པོས་ཐུག་པ་རེད། ངས་ཀྱང་ཁྱེད་ལ་བརྩེ་བ་ཕུལ་ཆོག། རྒྱལ་བུ་རྒྱ་མཚོར་བསྐྱུར་བའི་དུས་ལ་བབ་པ་ན། ངའི་བུ་མོ་གཞོན་ནུ་འདི་ལ་ཧ་ཅང་བརྩེ་བས་ཁོ་རྒྱ་མཚོར་གཡུགས་ན་བུ་མོ་ཡང་ཤི་བར་འདུག། དེ་ལྟར་རྒྱལ་པོས་བློན་པོ་རྣམས་ལ་འདི་ལྟར་བཀའ་ཕབ། ངའི་བུ་མོ་གཞོན་ནུ་འདི་དང་སྐད་ཅིག་ཙམ་ཡང་བྲལ་མི་ཕོད་པས་འབྲུག་ལོ་ཅན་གྱི་བུ་གཞན་ཞིག་འཚོལ་ཤོག། དེ་འདྲ་གནང་ན་རྒྱལ་ཁྲིམས་འཆོལ་འགྲོ་བས་བུ་དེ་རྒྱ་མཚོར་གཡུགས་ན་བཟང་། རྒྱལ་སྲས་ཀྱིས་གལ་ཏེ་ང་རང་མ་ཕྱིན་ན་ཚབ་གཞན་ཞིག་གཏོང་བ་འདུག་པས་སྙིང་རྗེ་བསྒོམས་ནས། སང་ཉིན་གྲུའི་ནང་སྲས་མོ་གཉིད་ཤོར་སྐབས་ངས་མདའ་བཏང་བ་དང་སྲས་མོ་དམ་པོར་ཟུང་ཞིག། ང་ནི་འགྲོ་བའི་དོན་དུ་རྒྱ་མཚོར་མཆོང་གི་ཡིན། རྒྱལ་སྲས་ཀྱིས་གལ་ཏེ་ང་རང་མ་ཕྱིན་ན་ཚབ་གཞན་ཞིག་གཏོང་བ་འདུག་པས་སྙིང་རྗེ་བསྒོམས་ནས། སང་ཉིན་གྲུའི་ནང་སྲས་མོ་གཉིད་ཤོར་སྐབས་ངས་མདའ་བཏང་བ་དང་སྲས་མོ་དམ་པོར་ཟུང་ཞིག། ང་ནི་འགྲོ་བའི་དོན་དུ་རྒྱ་མཚོར་མཆོང་གི་ཡིན། དེ་ནས་རྒྱལ་བློན་འཁོར་བཅས་གྲུའི་ནང་ཞུགས་ཏེ་རྒྱ་མཚོར་ཕྱིན། རྒྱལ་བུ་སྙིང་རྗེའི་སེམས་ཀྱིས་རྒྱ་མཚོར་མཆོངས། རྒྱལ་བུས་ཀླུ་རྣམས་ལ་ཟླ་བ་གསུམ་རིང་ལས་རྒྱུ་འབྲས་དང་འབྲེལ་བའི་ཆོས་མང་པོ་གསུངས་པ་དང་ཀླུ་ཡི་རྒྱལ་པོས་རྒྱལ་སྲས་ལ་ནོར་བུའི་རིགས་མང་པོ་ཕུལ། རྒྱལ་སྲས་དོན་གྲུབ་ཀླུ་ཡི་ཕོ་བྲང་དུ་ཕེབས་པ་ན། ཁྱེད་ཀྱི་བྱམས་དང་སྙིང་རྗེའི་སྟོབས་ཀྱིས་འདིར་དགའ་བདེའི་དཔལ་གྱིས་ཁྱབ་སོང་། དྲིན་ཅན་ཁྱེད་རང་འདིར་རྟག་ཏུ་བཞུགས་རོགས། ངའི་བླ་མ་ད་ལྟ་ཐུགས་ཁྲལ་གནང་བཞིན་ཡོད། ང་ངེས་པར་དུ་ལོག་དགོས། ཁྱེད་ཀྱི་བཀའ་དྲིན་ལ་བརྟེན་ནས་ཀླུ་རྣམས་ནད་མེད་བདེ་སྐྱིད་ལྡན་པར་གྱུར། ད་ནས་བཟུང་མཚོ་འདིར་མི་སུ་ལའང་གཡུག་མི་དགོས། དེ་ནས་རྒྱལ་བུས་མིག་བཙུམས་ཏེ་སྨོན་ལམ་བཏབ་མ་ཐག་བླ་མའི་དྲུང་དུ་སླེབས། བླ་མ་རིན་པོ་ཆེ་ང་ལོག་སླེབས་ཡོད། སྤྲུལ་པའི་རྒྱལ་སྲས་ཁྱེད་རང་ལོག་ཕེབས་པ་ཡིན་ནམ། དེའི་ཚེ་རྒྱལ་པོ་གོ་ཆའི་ཐུགས་ལ་བླ་མའི་སྲས་དེ་རྒྱ་མཚོ་ལ་གཡུགས་པ་ནས་བཟུང་རྒྱལ་ཁམས་ལོངས་སྤྱོད་ཕུན་སུམ་ཚོགས་པ་བྱུང་བས་དེ་ལྟར་གསུངས། བླ་མ་འདིར་གདན་དྲངས་ཏེ་བསྙེན་བཀུར་ཞབས་ཏོག་སྒྲུབས་ཤིག། བླ་མ་རིན་པོ་ཆེ། རྒྱལ་པོས་ཁྱེད་རང་གདན་འདྲེན་ཞུ་བར་མངགས་སོང་། རྒྱལ་བུ་དོན་གྲུབ་ཀྱིས་སྐྲ་མཚུ་བཏབ་པ་དང་གདོང་ལ་འབག་གྱོན་ཏེ་བླ་མའི་ན་བཟའ་དང་དབང་ཆས་རྣམས་ཁུར་ནས་མཉམ་དུ་ཕྱིན། ཕྲུ་གུ་འདིས་གདོང་སྟོན་མི་ནུས་པ་གང་ཡིན་ནམ། གདོང་གི་རྨ་སོས་མེད་པས་ཉིན་ལྷག་ལས་སྐྱོབ་པའི་ཆེད་དུ་ཡིན། བླ་མ་དང་རྒྱལ་བུ་གཉིས་ཕོ་བྲང་དུ་འབྱོར་རྗེས་བསྙེན་བཀུར་རྒྱ་ཆེར་ཞུ། བླ་མ་ཁྱེད་ཀྱི་བཀའ་དྲིན་གྱིས་ཡུལ་འདི་བཀྲ་ཤིས་ལོ་ལེགས་བྱུང་། ཁྱེད་ཚོས་དྲིན་ཅན་དྲིན་དུ་ཚོར་བ་ཡག་པོ་རེད། ཉིན་ཞིག་བླ་མ་དང་རྒྱལ་པོ་བཅས་ཕོ་བྲང་གི་ཡ་ཐོག་ཏུ་བཞུགས་པའི་ཚེ། རླུང་བུ་ཆེན་པོ་ཞིག་ལྡང་སྟེ་བླ་མའི་དབུ་ཞྭ་ཁྱེར། རྒྱལ་བུས་དེ་བཟུང་བར་བརྩོན་སྐབས་འབག་གི་སྒྲོ་གུ་ཆད་པ་དང་སྲས་མོ་ལྷ་གཅིག་འོད་ལྡན་གྱིས་རྒྱལ་སྲས་ཀྱི་ཞལ་མཐོང་། འོ་ཙི་ཁོང་དཔེ་བསགས་སོ། འདི་མངོན་སུམ་ཡིན་ནམ་རྨི་ལམ་ཡིན། ལྷ་གཅིག་མ། འདི་རྨི་ལམ་མ་རེད། མངོན་སུམ་རེད། དེ་ནས་རྒྱལ་པོ་གོ་ཆས་རྒྱལ་སྲས་དོན་གྲུབ་ཀྱི་དྲུང་དུ་སྔར་ཆད་ཀྱི་ལས་ལ་སྡིག་བཤགས་ཕུལ་བ་དང་འཁོར་བར་ངེས་འབྱུང་སྐྱེས་ནས་དམ་པའི་ལྷ་ཆོས་ལ་ཞུགས། བློན་འབངས་ཚོ། ད་ནས་བཟུང་གཞོན་ནུ་འདི་ངའི་རྒྱལ་ཚབ་ལ་བསྐོས་པ་ཡིན། ཁྲི་སྟོན་གྱི་གྲ་སྒྲིག་གྱིས་ཤིག། རྒྱལ་སྲིད་དབང་བསྐུར་བའི་ཉིན་མོར། ལྷ་སྲས་ཁྱེད་རང་རྒྱལ་ཚབ་ལ་དབང་བསྐུར་བས་འབངས་རྣམས་བྱམས་དང་སྙིང་རྗེས་སྐྱོང་བ་མཛོད། རྒྱལ་སྲས་དོན་གྲུབ་དང་ལྷ་གཅིག་འོད་ལྡན་གཉིས་ཀྱིས་རྒྱལ་སྲིད་བསྐྱངས། བློན་འབངས་རྣམས་ཉིན་མང་པོའི་རིང་རྒྱལ་སྲས་ཁྲིར་འཁོད་པའི་དགའ་སྟོན་ལ་རོལ། རྒྱལ་པོ་གོ་ཆ་རབ་ཏུ་བྱུང་བ་དང་ལུང་པའི་ཕུ་རུ་སུ་ཀ་ར་ཞེས་པའི་དགོན་པ་ཞིག་ཕྱག་བཏབ། ཨོཾ་མ་ཎི་པདྨེ་ཧཱུྃ། རྒྱལ་སྲས་དོན་གྲུབ་ཀྱིས་རྒྱལ་སྲིད་བསྐྱངས་ཏེ་ལོ་གཉིས་ཙམ་སོང་བ་ན་རྒྱལ་བློན་འཁོར་བཅས་སྔར་གཅུང་པོ་གྲོངས་སའི་གནས་དེར་ཕེབས། ཁྱེད་ཚོ་གཞན་ལ་མ་འགྲོ། འདི་རུ་སྡོད། ང་མེ་ཏོག་ལ་ལྟ་བར་འགྲོ་ཡི་ཡིན། དེར་ཡུད་ཙམ་བཞུགས་སྐབས་རྒྱང་རིང་ནས་མི་སྐད་འདྲ་བ་ལྷང་ལྷང་ཞིག་ཐོས་པ་དང་དལ་བུར་འཇབ་སྟེ་ཕེབས་པ་ན་མིའི་ལུས་ལ་སྤུ་སྐྱེ་ཞིང་ཡ་ང་བ་ཞིག་རི་དྭགས་ཀྱི་ཤ་དང་ཤིང་ཏོག་ཁྱེར་བ་གཟིགས། ཤ་དང་ཤིང་ཏོག་དེ་ཚོ་ཨ་ཇོའི་ཞལ་ལ་ཕུལ། རྒྱལ་པོ་དོན་གྲུབ་ཐུགས་ཧ་ཅང་སྐྱོ་ནས་སྤྱན་ཆབ་འདོན་ཞིང་། གཅུང་པོ་ང་འདིར་ཡོད། དེ་རིང་སྐྱིད་པའི་ཉི་མ་ཤར་སོང་། སྙིང་དང་འདྲ་བའི་ཨ་ཇོ་མཇལ་བྱུང་། དེ་ནས་རྒྱལ་པོ་སྤུན་མཆེད་གཉིས་བློན་འབངས་ཡོད་སར་ཕེབས་ཏེ་གཅུང་པོའི་དབུ་སྐྲ་དང་ལུས་ཀྱི་བ་སྤུ་རྣམས་བཞར། ཞལ་དུ་བདུད་རྩི་གསོལ་ཏེ་གཟིགས་སྟངས་རྒྱས་པ་དང་སྦྲགས་དར་གོས་ཀྱི་ན་བཟའ་བསྒྲོན་ཏེ་གདན་དྲངས། རྒྱལ་བློན་རྣམས་ཕོ་བྲང་དུ་ཕེབས་ནས་དགའ་སྐྱིད་ལྡན་པའི་དུས་དེར་བླ་མ་དང་ཡབ་གོ་ཆ་གཉིས་གདན་དྲངས། བསྙེན་བཀུར་རྒྱ་ཆེར་བྱས་པས་ཁོང་ཉིད་ཀྱང་ངོ་མཚར་དང་དད་པ་ཆེས་ཆེར་སྐྱེས། དེའི་ཚེ་བློན་པོ་ཏྲི་ཤུར་བསམ་ངན་སྐྱེས་ཏེ། གངྒཱ་པ་ཏྲ་ཞེས་པའི་ཡུལ་གྱི་ཇག་དཔོན་དང་གྲོགས་པོ་བྱས་ནས་དམག་བརྒྱབ་པར་སླེབས། དགྲ་བོ་ཆམ་ལ་ཕབ་སྟེ་བློན་ངན་དབང་དུ་བསྡུས་ཤིང་། ཏྲི་ཤུའི་མདའ་ཞིག་འཕངས་ཀྱང་རྒྱལ་བུ་དོན་ཡོད་ལ་མ་ཕོག། སྤྲང་ཕྲུག་ཁོའི་སྙིང་ལ་ཕོག་ཤིག། རྒྱལ་པོ་དོན་ཡོད་ཀྱིས་ཞགས་པ་གཅིག་འཕངས་པས་ཏྲི་ཤུའི་སྐེ་ལ་འཁོན། དེ་མ་ཐག་ཕ་རོལ་གྱི་དམག་དཔུང་རྣམས་སྐྲག་ནས་མགོ་སྒུར། བདུད་བློན་ཁྱོད་ལྟད་མོ་ལྟོས་ཤིག། ཏྲི་ཤུའི་རྒྱལ་པོའི་སར་ཁྲིད་ཀྱང་ཉེས་པ་གང་ཡང་མ་བཏང་། དེའི་ཚེ་ཆོས་བློན་དཔལ་འབར་དང་བློན་པོ་ཏྲི་ཤུ་གཉིས་ཕོ་བྲང་དུ་བཞག་པ་དང་རྒྱལ་པོ་འཁོར་བཅས་ཡབ་རྒྱལ་པོའི་སྟོབས་ཀྱི་ལྷ་དང་ཡུམ་པདྨ་ཅན་མཇལ་བར་ཕྱིན། སྐུ་ཚེ་ལ་བར་ཆད་མེད་པར་མཇལ་བས་བསམ་དོན་གྲུབ་སོང་། དེར་ཞག་གསུམ་བཞག་པ་དང་ཡུམ་པདྨ་ཅན་གྱིས་འགྱོད་བཤགས་ཕུལ། སྙིང་རྗེ་ཆེན་པོ་ཁྱེད་ལ་བཟོད་གསོལ་ཞུ། དགོངས་པ་དྭངས་པར་གྱིས། དེ་ནས་བློན་འབངས་འཁོར་བཅས་ཡབ་ཡུམ་གྱི་ཕོ་བྲང་བཀྲ་ཤིས་བརྩེགས་པ་ཕེབས་པ་དང་ཡབ་རྒྱལ་པོས་རྒྱལ་སྲས་དོན་ཡོད་རྒྱལ་སར་མངའ་གསོལ། སྤུན་མཆེད་གཉིས་ཀྱིས་རྒྱལ་སར་ཕན་ཚུན་ཁྱད་མེད་པར་བསྐྱངས་པ་དང་བཙུན་མོ་ཡང་གཅིག་གིས་འཐུས་པར་མཛད། དེའི་དུས་སུ་བདུད་བློན་ཏྲི་ཤུ་སླར་ཡང་བསམ་ངན་བཅངས་ནས། ཇག་པ་བརྒྱ་ཕྲག་གཅིག་ཁྲིད་དེ་ཕྱིན་པས་ལམ་འཕྲང་ཞིག་ཏུ་རི་བོ་ཉིལ་ཏེ་ཚང་མ་ཚེ་ལས་འདས། ཨ་ར་ར་ར། ཨ་ཚ་ཚ་ཚ། བླ་མས་རྒྱུ་འབྲས་ཀྱི་རྣམ་གཞག་དང་མ་འོངས་ལུང་བསྟན་མང་པོ་གསུངས། དེ་ནས་བཟུང་སྐུ་མཆེད་གཉིས་ཀྱིས་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་ཏེ་གནས་སོ།